ཀུན་གསལ་བཀྲ་ཤིས་བདེ་ལེགས། གུ་དེ། བཀྲ་ཤིས་བདེ་ལེགས། དང་པོ་ཁྱོད་འཆམ་འཆམ་མང་པོ་དཔེ་འགྲོ་དང་ང་མཐོང་སྲིད་ལོ། ངས་རི་ཀོཌ་བྱས་ཤག་ད་གཞུག་ནས་བསྐུར་དགོས་ལོ། ཁྱོད་རང་ལ་བསྐུར་དགོས། ང་ཚོ་ཚང་མ་འདིར་ལྟ་དེ། འདི་ས་ཁྲ་འདི་ལྟ་དེ་ཡོད་ད་འདི་འདྲ་བྱས་ནས། སྐུ་ཚེ་ཞུ་ཡིན། སློབ་ཕྲུག་ཚོ་དེ་ད་སློབ་ཕྲུག་ཚང་མ་དེ་གསན་རོགས་གནང་། རྒན་ལགས་འཛིན་གྲྭ་འགོ་བཙུགས་ཀྱི་ཡིན། ལགས་སོ། ད་ང་ཚོ། ཨོ་ད་དེ་ཡོད་ད་སྐར་མ་གཅིག་ཞུ་ཨ། ཨོ་ལགས་སོ། ད་དེ་ནས་སྐར་མ་གཅིག་ག་དོ། ཨོ་ཡ། ཨོ་ད་རི་ཀོར་ཌིང་འགོ་བཙུགས་ཚར་ཤག་ད་ང་ཚོ་དེ་ད་དེ་སེར་བྱེས་དྲ་ཐོག་སྐད་ཡིག་སློབ་གྲྭ་རང་ཆགས་བྱས། ང་ཚོ་འཛིན་གྲྭ་དེའི་སྔོན་འགྲོ་ཉར་ཆགས་བསྡད་ཀྱི་ཡོད་བ། ད་ད་རིང་ཕྱི་ཟླ་8པའི་གི་2021། ད་ང་ཚོ་བོད་ཡིག་ནང་འདི་འདྲ་བྲིས་ཀྱི། ད་སློབ་ཕྲུག་ཚོ་ལྟ་རོགས་གནང་། ཁྱེད་ཚོ་བྲིས་མ་ཐུབ་ནས་སེམས་ནང་ངེས་ཀྱི་ར། ཨ་ནི་གཞུག་མ་མཐོང་གི་རེད། བོད་ཡིག་ནང་བྲིས་སྟངས་འདི་དབྱིན་ཇི་དང་འདི་བྲིས་སྟངས་ཏོག་ཙམ་ཁག་ཁག་ཡོད་རེད། ཚེས་གྲངས་ཤིག་ཡོད་རེད་བ། ང་ཚོ་ཌེ་ཊི་འདི། 2021 ཕྱི་ཟླ་8པ་ཚེས་22་འདུག་སེ་བྲིས་ཀྱི་རེད། ལོ་དེ་སྔོན་ལ་བྲིས། ཟླ་བ་དེ་ཨ་ནི་ཚེས་དེ་འདུག་སེ་རེད། ད་ད་རིང་ང་ཚོ་སློབ་ཚན་བསླབ་པའི་འདི་ཆགས་བསྡད་ཀྱི་ཡོད་རེད། ད་འདི་སློབ་ཚན་འདི་ང་སློབ་ཕྲུག་ཅིག་ཀློག་དགོས་ཡོད། ད་ཁ་སང་དགོང་ཞོགས་ཚེ་འཕེལ་ཀློག་ཚེ་འཕེལ་ཡིན། ད་ཁ་སང་དགོང་ཞོགས་རེད་བ། རྒན་བདག་དགོངས་པ་ཞུས་མི་འདུག་ག་འོག་ས་ལ་གསལ། བ་ཡ་བཏགས་བྱ་ད་ང་ཇི་ད་ཅི་གསལ་ཅི། ལ། ད་འོག་བ་ཡ་བཏགས་དབྱང་ང་ས་དབྱངས། བ་འོག་ཤ་གི་གུ་ཤི། དབྱངས་བཞི། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར། ཐ་ཞབས་ཀྱུ་ཐུ་ལ་ཚུལ། སྦྱོར་ཚུལ། གསལ་ཅི་ལ་དབྱངས་བཞི་སྦྱོར་ཚུལ། ར། ན་ས་ནི། ར་ནི་ཧ། འོ་ཐུགས་རྗེ་གནང་། ད་ཡག་པོ་འདུག་ད་དེ་ནས་འདི་ཡིན་ད། ང་རྒན་ལགས་སྤུ་གུ་སྐད་བཏང་གི་ད། ད་དེ་ནས་འདི་ཡིན་ད། ཚིག་གི་ཡིན་ད། ཚིག་གི་ཅིག་ཀློག་གནང་། སློབ་ཕྲུག་ཚང་མ་གོ་སྐབས་རག་གི་རེད་ད། སློབ་ཕྲུག་ཚང་མ་གོ་སྐབས་ཡོད་རེད། ག་འོག་ས་ལ་གསལ། བ་ཡ་བཏགས་བྱ་ད་ང་ཇི་ད་ཅི། གསལ་ཅི་ལ། ད་འོག་བ་ཡ་བཏགས་དབྱང་ང་ས་དབྱངས། བ་འོག་ཤ་གི་གུ་ཤི། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར། ས་བ་བཏགས་སྦ། བ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར། སྦྱོར་ལབ་དང་། ར་སྦྱོར། ཨོ། ཨ་ནི། ཚ། ཚ་ཞབས་ཀྱུ་ཚུ་ལ་ཚུལ། སྦྱོར་ཚུལ། གསལ་ཅི། གསལ་ཅི་ལ་དབྱངས་བཞི་སྦྱོར་ཚུལ། ཨ་ནི། ར། ར་ནི། ན། ན་ས་ན། ན་ས་ནི། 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 ཧ། ཧ། འོ་ལགས་སོ། ད་དེ་ནས་འདི་ཡིན་ད། ཆོས་དབྱངས་བསོད་ནམས་ཡིན་ད། ཆོས་དབྱངས། ག་འདི་ཀློག་རེད། སྒང་ནས་ཀློག་རེད། འོ་དེ་བ་དེ་འདི་ཀློག་འགྲིག་ལྗང་དཀར་པོ་དཀར་པོ་ཀློག་འགྲིག་ས་རེད། དཀར་པོ་དེ། ཨོ་ཁེ། ག་ག་ས་ལ་ག་ག་འོག་ས་ལ་གསལ། ག་འོག་ས་ལ་གསལ། བ་ཡ་བཏགས་བ་ཡ་བཏགས། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་ཡིན་ད། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་ལ། ད། པ། ད་འོག་ད་འོག་བ་ཡ་བཏགས་དབྱང་ང་ས་དབྱངས། ཡག་པོ། ཨ་ནི། བ། བ། ཤ་གི་གུ་ཤི། བ་འོག་ཤ་གི་གུ་ཤི། གུ་ཤི། ས། ས་བ་བཏགས། ས་ས་བ་བཏགས་དབྱང་། ས་བ་བཏགས་སྦ། ས་བ་བཏགས་སྦ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཇ་ན་རོ་ཇོ་ར་སྦྱོར། ཇོ། ཇ་ན་རོ་ཇོ་ར་སྦྱོར། ཨོ། ར། ཚ། ཨ་ནི། ཚ་ཞབས་ཀྱུ། ཚུ་ལ་ཚུལ། ཨོ། ཚ་ཞབས་ཀྱུ་ཚུ་ལ་ཚུལ། ཚ་ཞབས་ཀྱུ་ཚུ་ལ་ཚུལ། ག་བ་དེ་ཡ། འདི་མིའུཊ་ཆགས་སོང་། ཁྱོད་རང་མིའུཊ་ཆགས་སོང་། ཚ་ཞབས་ཀྱུ་ཚུ་ལ་ཚུལ། ཨོ་ཡ། ད་གསལ་བྱེད་ལ། གསལ་བྱེད་ལ། དབྱངས་བཞི། དབྱངས་བཞི་སྦྱོར་ཚུལ། ཨོ་ལགས་སོ། ཡག་པོ། ད་འདི་ནི་ང་འགྲིག་སོང་། ད་ང་སློབ་ཕྲུག་ཨོ་དེ་དགོངས་དག་ད་སློབ་ཕྲུག་འདི་ཀློག་དང་། ཀུན་གསལ་ཀློག་དང་། ག་འོག་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་ལ། ད་འོག་བ་ཡ་བཏགས། ད་འོག་བ་ཡ་བཏགས་དབྱང་ང་ས། དབྱང་ང་ས། དབྱངས། ཨོ། དབྱངས། བ་འོག་ཤ་གི་གུ་ཤི། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར། ཚ་ཞབས་ཀྱུ་ཚུ་ལ་ཚུལ། གསལ་བྱེད་ལ། དབྱངས། དབྱངས་བཞི་སྦྱོར་ཚུལ། འོ་ལགས་སོ། ད་རབ་བཟང་ཀློག་རོགས་གནང་། གའོ་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ལ། དའོ་བ་ཡ་བཏགས་དབྱངས་ང་ས་དབྱངས། བའོ་ཞ་གི་གུ་བཞེས། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར། ཚ་ཞབས་ཀྱུ་ཚུ་ལ་ཚུལ། གསལ་བྱེད་ལ་དབྱངས་བཞི་སྦྱོར་ཚུལ། ལགས་སོ། ད་དཔལ་ལྡན་ཡིན་ད་དཔལ་ལྡན། དཔལ་ལྡན་རྫིག་པོ་ཀློག་གའོ་ག་ས། གའོ་ས་ལ་གསལ། གའོ་ས་ལ་གསལ། དེ་ནི། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ལ། དེ་ནི། དའོ། འགྲིག་སོང་། དའོ་བ་ཡ་བཏགས་དབྱ། དའོ་བ་ཡ་བཏགས་དབྱ། ང་ས། ང་ས། དབྱངས། དབྱངས། ནི། བའོ་ཞ་གི་གུ་བཞེས། ཨོ་དཔེ་ཡག་པོ། ས་བ་བཏགས་སྦ། ས་བ་བཏགས་སྦ། ཨོ་འགྲིག་སོང་། ས་བ་བཏགས་སྦ། ས་བ་བཏགས་སྦ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཇ་ན་རོ་ཇོ་ར་སྦྱོར། ན་རོ་ཇོ་ར་སྦྱོར། ཨོ་ཨེ་ནི། ཐ། ཚ་ཞབས་ཀྱུ་ཚུ་ལ་ཚུལ། ཨོ་ཚ་ཞབས་ཀྱུ་ཚུ་ལ་ཚུལ། ད་ཆ་ཚང་ཀློག་དང་། གསལ་བྱེད། ག་ས། གསལ་བྱེད། གསལ་བྱེད། ལ། ལ། དབྱངས་བཞི། དབྱངས་བཞི། སྦྱོར་ཚུལ། སྦྱོར་ཚུལ། ཨོ་ལགས་སོ། ད་དཔེ་བཟང་ཀློག་དང་། ད་དཔེ་བཟང་ལྷག་སོང་བ། གའོ་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ལ། དའོ་བ་ཡ་བཏགས་དབྱངས་ང་། མིའུཊ་ཆགས་སོང་། དཔེ་བཟང་མིའུཊ་ཆགས་སོང་། བ་ཡ་བཏགས། དའོ་བ་ཡ་བཏགས་དབྱངས་ང་ས་དབྱངས། བའོ་ཞ་གི་གུ་བཞེས། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར། ཚ་ཞབས་ཀྱུ་ཚུ་ལ་ཚུལ། གསལ་བྱེད་ལ་དབྱངས་བཞི་སྦྱོར་ཚུལ། ལགས་སོ། ད་སློབ་ཕྲུག་ཚོ་དེ་རྒན་ལགས་འདི་ཏོག་ཙམ་དུས་ཚོད་བཏང་ཡ་དེ། འདི་དུས་ཚོད་ཏོག་ཙམ་བཏང་ཡ་དེ་ཁྱེད་རང་ཚོ་ཡག་པོ་ཤེས་ཡ་ཆེད་དུ། ར་གཞུག་མ་ལས་སླ་པོ་ཡོང་ཡ་ཆེད་དུ། ལགས་སོ། ད་འདི་ནས་འདི་ཡིན་ད་མུ་མཐུད་འདི་བྲི་རོགས་གནང་། སློབ་ཕྲུག་ཚང་མས་འདི་བྲི་རོགས་གནང་། རེད་བ། སྐར་མ་1་མ་གཏོགས་དགོས་ཡ་ཡོད་མ་རེད། སློབ་ཕྲུག་ཚང་མས་བྲི་རོགས་གནང་། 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 ཨོ་སློབ་ཕྲུག་ཚང་མས་བྲི་རོགས་གནང་། ཁྱོད་རང་ཚར་སོང་། ཚར་སོང་། ཨ་ལས་ད་ཁྱོད་རང་དཔེ་ཡག་པོ་འདུག་ད་ཀློག་རོགས་གནང་། ཁྱོད་རང་དངོས་གནས་འདི་ཧྥ་རན་སི་སླེབས་འདུག་ད་དེ་ཨེ་ཧྥེལ་ཊ་ཝར་རྒྱབ་ལོགས་སླེབས་འདུག་བ། ད་ཀློག་རོགས་གནང་། ད་འདི་ནས་སྦྱང་ཨེ་ཧྥེལ་ཊ་ཝར་ནས་སྦྱང་དགོས་རེད། ད་དེ་ཨེ་ཧྥེལ་ཊ་ཝར་ནས་བི་སྦྱང་གི་ཡོད་རེད་ད། ལགས་སོ། ར་གི་གུ་རི། ལ་ཞབས་ཀྱུ་ལུ། ཤ་འགྲེང་བུ་ཤེ། ས་ན་རོ། ས་ན་རོ་སོ། འོ་ལགས་སོ། ད་ཀུན་གསལ་ཡིན་ད། ཡ། ཀུན་གསལ། ཡིན་ལ། ཨའོ། གང་འདི་བྲིས་རེད། གའོ་ས་ལ་གསལ་དེ། ཨོ་གང་འདི་མ་བྲིས་ན་འགྲིག་གི་འདུག་སློབ་ཕྲུག་ཁ་ཤས་འགོར་གི་འདུག་མ་བྲིས་ན་ཁྱད་མི་འདུག་ག་ཚོད་ཐེངས་མ་གཅིག་ཀློག་ཚར་ཡིན་པ། ང་ཚོ་ཀློག་ཚར་ཡིན་པ། མ་བྲིས་ན་ཁྱད་མ་རེད། བ་དེ་བྲིས་དགོས་རེད། ད་གཙོ་བོ་དེ་བ་དེ་བྱེད་དགོས་ར། ཨོ་ད་དེ་ཚེ་འཕེལ་བྲི་རོགས་གནང་། ཚེ་འཕེལ་ཀློག་རོགས་གནང་། ཀུན་གསལ་བྲི་རོགས་གནང་། བྲི་ཐུབ་མཁན་ཡོད་ན། སྐར་མ་གཅིག་དེ་གལ་སྲིད་བྲི་ཐུབ་མཁན་ཡོད་ན་ཡང་ཡིག་གཟུགས་མགྱོགས་པོ་བྱས། བྲི་ཐུབ་མཁན་ཡོད་ན་ཁྱད་པར་མི་འདུག་ཡིན་གཅིག་མིན་གཅིག་བྲི། ཡིན་ན་ཚར་སོང་། ཚེ་འཕེལ། ང་ཚར་སོང་། ར་གི་གུ་རི། ལ་ཞབས་ཀྱུ་ལུ། ཤ་འགྲེང་བུ་ཤེ། ས་ན་རོ་སོ། ལགས་སོ། ད་དེ་ནི་དཔལ་ལྡན། ར་གི་གུ་རི། ལ་ཞབས་ཀྱུ་ལུ། ཤ་འགྲེང་བུ་ཤེ། ས་ན་རོ་སོ། ཨོ་ད་ཡག་པོ་འདུག་ད་ཚེ་སྐྱིད་ཡིན་ད། ཚེ་སྐྱིད་བྲིས་ཚར་འདུག་བ། ར་གི་གུ་རི། ལ་ཞབས་ཀྱུ་ལུ། ཤ་འགྲེང་བུ་ཤེ། ས་ན་རོ་སོ། ཐུགས་རྗེ་གནང་། ད་དེ་ནི་རབ་བཟང་ཡིན་ད། རབ་བཟང་ཀློག་རོགས་གནང་། ར་གི་གུ་རི། ལ་ཞབས་ཀྱུ་ལུ། ཤ་འགྲེང་བུ་ཤེ། ས་ན་རོ་སོ། ཨོ་ཐུགས་རྗེ་གནང་། ཨ་ལགས་སོ། ད་ཐུགས་རྗེ་གནང་། དཔལ་ལྡན་མིའུཊ་ལ་བཞག་རོགས་གནང་། ཁྱེད་ལ་བཞག་པ་འགྲིག་གི་འདུག་ད་དེ་ནས་དཔེ་བཟང་ཀློག་རོགས་གནང་། བྲིས་ཚར་སོང་བས། ཚ་ཡོད་པ་འདྲ། ཀློག་རོགས་གནང་། ར་གི་གུ་རི། ལ་ཞབས་ཀྱུ་ལུ། ཤ་འགྲེང་བུ་ཤེ། ས་ན་རོ་སོ། ཐུགས་རྗེ་གནང་། ད་ཀུན་གསལ་ཀློག་རོགས་གནང་། ཚར་མ་སོང་། ཨ་ལེ་ལགས་སོ། ལགས་སོ་ལགས་སོ། ད་གཞན་པ་སུ་འདུག་ཨོ་རེད། ཨོ་རེད། ལགས་སོ་ལགས་སོ། ད་འདི་སློབ་ཕྲུག་ཚང་མས་ཁྱེད་རང་ཚོ་ཡག་པོ་ཀློག་སོང་བ། རྒན་ལགས་ཡང་བསྐྱར་གཅིག་ཀློག་ན་ད་ཀུན་གསལ་ཚར་ཚར་བ་འདུག་ར་གི་གུ་རི་བྱས། ལ་ཞབས་ཀྱུ་ལུ། ཤ་འགྲེང་བུ་ཤེ། ས་ན་རོ་སོ། ད་ཀུན་གསལ་ཀློག་དང་། ཚར་སོང་ལ་ཉེ་ཀུན་གསལ་རེད། རི་ལུ་ཤེ་སོ། ཨོ་ཐུགས་རྗེ་གནང་། ལགས་སོ། ད་བྱུང་ན་བྱུང་ན་བྱ་འདི་ཀློག་རོགས་གནང་། ཡག་ག་ཡོད་རེད། ལགས་སོ། ད་འདི་ཚར་སོང་བ། ད་འདི་ཚར་ཚར་ནས་གཉིས་པ་འདི་བྲིས་མ་དགོས་བྱས། ཡང་རྒན་ལགས་རང་ཅག་ཀློག་གིན་ད། ར་གི་གུ་རི། ལ་ཞབས་ཀྱུ་ལུ། ཤ་འགྲེང་བུ་ཤེ། ས་ན་རོ་སོ། ད་འདི་ཚོན་མདོག་ག་རེ་བྱས་ནས་བྲིས་རེད་ཟེར་ན་རེད་བ། ར་གི་གུ་རི་ཟེར་ན་ང་ཚོ་ཤུགས་ཆེན་པོ་འགྲོ་ཡོད་རེད། རི་ཟེར་གི་རེད་བ། སོ་ཟེར་ཏེ། སོ་ཟེར་སྐད་ཆུང་ཆུང་ཡོད་རེད། ད་འདི་བྲིས་རོགས་གནང་། སློབ་ཕྲུག་ཚང་མ་འདི་བྲིས་རོགས་གནང་། ད་ར་ལ་ཤ་ས་ལ་ཚང་མ་ཡོད་རེད་བ། ར་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་བྱས་ནས། ལ་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་བྱ། འོ་ད་འདི་བྲིས་རོགས་གནང་། ད་ཡིག་གཟུགས་ཡག་པོ་བྲིས་རོགས་གནང་། སློབ་ཕྲུག་མང་ཆེ་ཡིག་གཟུགས་ཡག་པོ་བྲིས། ཡང་ཁ་ཤས་མགྱོགས་པོ་ཞེ་པོ་བྲིས་འདུག་ད། ཡིག་གཟུགས་ཡག་པོ་ལྷོད་ལྷོད་བྲིས་རོགས་གནང་། རོ། ཡིག་གཟུགས་ཡག་པོ་བྱས་ནས་བྲིས་རོགས་གནང་། འགྲིག་འགྲིག་བྱེད་རོགས། ར་གི་གུ་རི། ར་ཞབས་ཀྱུ་རུ། ར་འགྲེང་བུ་རེ། ར་ན་རོ་རོ་ཞེས་བྱས། འདི་འགྲིག་རེད་བ། ད་ཅི་ལ། ལ་གི་གུ་ལི། ལ་ཞབས་ཀྱུ་ལུ། ལ་འགྲེང་བུ་ལེ། ལ་ན་རོ་ལོ། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ་ཟེར་བྲིས་རོགས་གནང་། ད་ལྟ་ཆོས་དབྱངས། ཆོས་དབྱངས་དེ། ཆོས་དབྱངས། འདི་འདྲས་བྲིས་ན་དཀའ་ལས་ཁག་ཏིས་ཏེ། འདི་འདྲས་སྦྱར་བསྡད་ན་ཡག་པོ་ཡོད་མ་རེད། ཏོག་ཙམ་ལྷོད་ལྷོད་ཅིག་བྲིས་རོགས། ཡིག་གཟུགས་ཡག་ག་ཡོང་གི། འདི་འདྲས་བྲིས་ན་ང་ཚོ་འདི་སྐྱག་ལང་ཤོར་གི་རེད། ཡག་པོ་ཡོད་མ་རེད་ལོ། འདི་འདྲས་བྱས་ཏེ་མིག་ལྟ་ར་ཨ་ནི་ཕར་ཁ་པར་ཡིན་ནའི་རེད། ལེབ་ཊོབ་ཁྱབ་པ་ཡིན་ད་ཏོག་ཙམ་བྲིས་གནང་དང་། འདི་ཡག་ག་ཡོད་རེད། གོམས་གཤིས་འཇགས་ཡ། རེད་བ། འོ་ལགས་སོ། ད་ལྟ་ཆོས་དབྱངས་ཕལ་ཆེར་ཁ་པར་ནང་ལྟ་གི་ཡོད་ས་རེད་བ། ཏོག་ཙམ་དཀའ་ལས་ཡོད་རེད། ཡི་གེ་ཆུང་ཆུང་མ་མཐོང་གི་མ་རེད་བ། ལེབ་ཊོབ་དང་ཊེབ་ལེཊ་ཆེ་ཡོད་རེད་བ། ད་དཀའ་ལས་ཏོག་ཙམ་ཡོད་རེད། དེ་ནི་ང་ཚོ་སྦྱང་དགོས་རེད། ང་ཚོ་བོད་ཡིག་སྦྱང་གི་རེད། ཁྱེད་རང་ཚོ་ཡག་པོ་དཔེ་ཡར་རྒྱས་འགྲོ་འདུག་བ། སྔོན་མ་ཚེ་བྱས་ནས་ག་ཚོད་ཁྱད་པར་བཟོ་ཚར་འདུག་འོ་ད་བྲིས་ཚར་མཁན་ཡོད་ན་རྒན་ལགས་གསུངས་ཨ། ཆོས་དབྱངས་བསོད་ནམས་ཀློག་རོགས་གནང་། ཆོས་དབྱངས་བསོད་ནམས་ཚར་དུས་ཀློག་རོགས་གནང་། ལྷོད་ལྷོད་བྱས་ནས་ཀློག་རོགས་གནང་། ར་གི་གུ་རི། མིའུཊ་ཆགས་སོང་། ཆོས་དབྱངས་བསོད་ནམས་ཡང་བསྐྱར་སྐད་མེད་པ་ཆགས་སོང་། སྐད་མེད་པ་ཆགས་སོང་། ར་གི་གུ་རི། ར་ཞབས་ཀྱུ་རུ། ར་འགྲེང་བུ་རེ། ར་ན་རོ་རོ། ལ་གི་གུ་ལི། ལ་ཞབས་ཀྱུ་ལུ། ལ་འགྲེང་བུ་ལེ། ལ་ན་རོ་རོ། ལ་ན་རོ་ལོ་ལབ་དང་། ལ་ན་རོ་ལོ། ལ་ན་རོ་ལོ། ཨོ། བསོད་ནམས་ཁྱེད་རང་ལོ་ག་ཚོད་ཡིན་པས། ཆོས་དབྱངས་བསོད་ནམས་ལོ་ག་ཚོད་ཡིན། ཁྱེད་རང་ང་ལོ་10་ཡིན་ཟེར་གི། འོ་དེ་རེད། ལོ་ཟེར་དེ། ད་ཡིན་ད། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ས་གི་གུ་སི། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ། ཨོ་ཐུགས་རྗེ་གནང་། ད་འདི་མཇུག་ལ་ཚེ་འཕེལ་ཡིན་ད། ཆོས་དབྱངས་ཀློག་དེབ་རག་ཚར་རེད་བ། ཀློག་དེབ་རག་ཚར་རེད། ཨོ་འགྲིག་སོང་འགྲིག་སོང་། ཀློག་དེབ་རག་རེད། འགྲིག་སོང་འགྲིག་སོང་། ད་ཚེ་འཕེལ་ཡིན་ད། ར་གི་གུ་རི། ར་ཞབས་ཀྱུ་རུ། ར་འགྲེང་བུ་རེ། ར་ན་རོ་རོ། ལ་གི་གུ་ལི། ལ་ཞབས་ཀྱུ་ལུ། ལ་འགྲེང་བུ་ལེ། ལ་ན་རོ་ལོ། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ། ཐུགས་རྗེ་གནང་། ད་དེ་ཚེ་འཕེལ། ཀློག་དེབ་རག་ཡོད་རེད་མ་རེད། ཁྱེད་ཚོ་སྤུན་ཀྱག་གསུམ། རག་ཡོད་མ་རེད་པ། ད་དེ་ལྟས་གོ། ཁྱེད་ཚོ་འདི་རེད་བ། ཨོ་སི་ཁྲེ་ཡ། ཨོ་སི་ཁྲེ་ཡ་རག་མི་འདུག་བ། ཁ་སང་གི་ཐོ་ཞིག་བྲིས་ཡིན་ད། ལགས་སོ། ད་རབ་བཟང་ཀློག་རོགས་གནང་། ར་གི་གུ་རི། ར་ཞབས་ཀྱུ་རུ། ར་འགྲེང་བུ་རེ། ར་ན་རོ་རོ། ལ་གི་གུ་ལི། ལ་ཞབས་ཀྱུ་ལུ། ལ་འགྲེང་བུ་ལེ། ལ་ན་རོ་ལོ། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ། ཨོ་ལགས་སོ། ད་དེ་ནས་སུ་ཚར་དོ། ཚེ་སྐྱིད་ཚར། ཚེ་སྐྱིད་ཀློག་རོགས་གནང་། ར་གི་གུ་རི། ར་ཞབས་ཀྱུ་རུ། ར་འགྲེང་བུ་རེ། ར་ན་རོ་རོ། ལ་གི་གུ་ལི། ལ་ཞབས་ཀྱུ་ལུ། ལ་འགྲེང་བུ་ལེ། ལ་ན་རོ་ལོ། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ། ཨོ་ལགས་སོ། ཚེ་སྐྱིད་ཀློག་ཏུ་རག་སོང་བས། རག་མ་སོང་། ཚེ་སྐྱིད་དེ་སྐོར་ག་པར་རེད། ཅི་རེད། ག་རེད། འཇར་མ་ནི་རེད་བ། འཇར་མ་ནི། ད་དེ་སྐོར་ཁྱེད་ལ་ཐོ་ཞིག་བྲིས་ར། འོ་འདི་ཀློག་རོགས་གནང་། སུས་བྲིས་ཚར་ཡོད། ཨོ་ཀུན་གསལ་ཀློག་རོགས་གནང་། ཀུན་གསལ་ཀློག་རོགས་གནང་། བོ་བུ་བོ་ལི་ལུ་ལེ་ལོ། ཤི་ཤུ་ཤེ་ཤོ། སི་སུ་སེ་སོ། ད་དེ་ཀུན་གསལ་འདི་འདྲ་ཀློག་ན་རེད་བ། ཨེ་ནས་རྒྱ་མི་སྐད་ཀློག་མཁན་རེད་འདུག་རྒྱ་སྐད་ས་ཁོ་སི་སི་ཟེར་རེད་བ། ཨོ་ད་དེ་འདི་འདྲ་ཀློག་ན་ར་གི་གུ་རི། ར་ཞབས་ཀྱུ་རུ། ད་དེ་མ་ཀློག་ན་རི། ར་གི་གུ་རི། འདུག་སེ་ཀློག་རོགས་གནང་། འདུག་སེ་ཐེངས་མ་གཅིག་ཀློག་དང་། ཀུན་གསལ་ཡིན་ད། ར་གི་གུ་རི། ར་ཞབས་ཀྱུ་རུ། ར་འགྲེང་བུ་རེ། ར་ན་རོ་རོ། ལ་གི་གུ་ལི། ལ་ཞབས་ཀྱུ་ལུ། ལ་འགྲེང་བུ་ལེ། ལ་ན་རོ་ལོ། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ། ཨོ་ད་བོད་སྐད་ཀློག་མཁན་འདྲ་བོ་འདུག་ད་ནི་ངས་ལ་འདི་རྒྱ་མི་སྐད་ཀློག་མཁན་འདྲ་བོ་འདུག་ང་ཚོ་རྒྱ་སྐད་སྦྱང་གི་མ་རེད་བ། བོད་པ་རེད་བ། ལགས་སོ། ད་དེ་ནས་འདི་ཡིན་ད། དཔེ་བཟང་། དཔེ་བཟང་། དཔལ་ལྡན། དཔལ་ལྡན་ཡིན་ད། དཔེ་བཟང་། དཔེ་བཟང་ཡིན། ངས་ལ་དཔེ་བཟང་ཚར་ཤག་དཔེ་བཟང་ཀློག་རོགས་གནང་། དཔལ་ལྡན་བལྟས་ཚར་མི་འདུག་ར་གི་གུ་རི། ར་ཞབས་ཀྱུ་རུ། ར་འགྲེང་བུ་རེ། ར་ན་རོ་རོ། ལ་གི་གུ་ལི། ལ་ཞབས་ཀྱུ་ལུ། ལ་འགྲེང་བུ་ལེ། ལ་ན་རོ་ལོ། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ། ཨོ་ལགས་སོ། ད་འདི་ནི་དཔལ་ལྡན་ཡིན་ད། རབ་བཟང་མིའུཊ་བྱ་རོགས་གནང་། ཞེས་སྐད་གོ་གི་འདུག་དཔལ་ལྡན་ཡིན་ད། དཔལ་ལྡན་ཀློག་རོགས་གནང་། དཔལ་ལྡན་ཀློག་རོགས་གནང་། ར་གི་གུ་རི། ར་ཞབས་ཀྱུ་རུ། ར་འགྲེང་བུ་རེ། ར་ན་རོ་རོ། ལ་གི་གུ་ལི། ལ་ཞབས་ཀྱུ་ལུ། ལ་འགྲེང་བུ་ལེ། ལ་ན་རོ་ལོ། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ། ཨོ་ལགས་སོ། ད་ཕལ་ཆེར་ཚང་མ་ཀློག་ཚར་སོང་། དཔལ་ལྡན་ཀློག་དེ་རག་སོང་བས། ཀློག་དེ་རག་སོང་མ་སོང་། རག་མ་སོང་། ད་ཁྱོད་ག་པར་རེད། ཁྱོད་འཇར་མ་ནི་རེད་བ། ཨོ་ད་འཇར་མ་ནི་རག་མི་འདུག་ཨོ་སི་ཀྲི་ཡ་རག་མི་འདུག་ཨ། ལགས་སོ། ད་ཆོས་དབྱངས་བསོད་ནམས། ཆོས་དབྱངས་རག་སོང་ལ་སོང་རེད། ལགས་སོ། ད་དེ་ནས་འདི་འགྲོ་གི་ཡིན་ད། ཁྱེད་ལ་ཤུགས་འདི་འགྲོ་གི་ཡིན་ད། དུས་ཚོད་ཡང་ཡོད་རེད། འདི་ཚར་སོང་བས། འདི་ཚང་མ་ཚར་སོང་། སུས་ཚར་མ་སོང་། ཚར་བ། ཚང་མ་ཚར་འདུག་ཨ། ཚང་མ་ཚར་བ། ལགས་སོ། ད་ཁྱེད་ལ་འདི་འཇུག་འོ་ད་སློབ་ཕྲུག་ཚོ་འདི་བྲི་རོགས་གནང་། གཉིས་པ་འདི་བྲི་རོགས་གནང་། འོ་འདི་བྲི་རོགས་གནང་། ཡག་པོ་བྱས་ནས་རེད་བ། ཡིག་གཙང་མ་བྱས་ནས། རི་མོ་འདི་ད་ལྟ་བྲིས་དགོས་མ་རེད། གཞུང་ལས་གཞུང་ནས་བྲིས་ནས་འགྲིག་གི་རེད། ག་ད་དོན་དག་མགོ་ཚོས་ཡ། ཧ་གོ་ཡ་ཆེད་དུ་རེད་བ། ཡི་གེ་ཡག་པོ་བྲི་རོགས་གནང་། གལ་སྲིད་ཚར་མཁན་ཡིན་ན་ཁྱེད་ལ་ཚར་སོང་ལབ་རོགས་གནང་། ང་ཚོ་ཀློག་ཡ་ཁྱད་པར་ཡོད་རེད་བ། ཚར་མེད་པ་ཡིན་ན་ཁྱད་པར་ཡོད་མ་རེད། བྲེལ་བ་མ་གནང་རོགས་གནང་། དེ་ཡིག་གཟུགས་ཡག་པོ་བྲི་རོགས་གནང་། རྒན་ལགས་ང་ཚར་སོང་། ཨ་ནི་ཀློག་གནང་རོགས་གནང་། དེ་མཇུག་ལ་ཚེ་འཕེལ་ཡིན་ད། དང་པོ་རབ་བཟང་། རི། ར་གི་གུ་རི། བ་ན་རོ་བོ། རི་བོ། ལ་གི་གུ་ལི། ཤ་གི་གུ་ཤི། ང་ཤིང་། ཏ་ན་རོ་ཏོ་ག་ཏོག་ལ་གི་གུ་ལི། ར་འགྲེང་བུ་རེ་ད་རེད། ཤིང་ཏོག་ལི་རེད། ཨོ་ཡ། ད་འདི་ཡིན་ད། རབ་བཟང་རི་བོ་ཟེར་ན་ག་རེ། ག་རེ་མགོ་ཚོས་སོང་ཁྱེད་རང་། རི་བོ་དང་པོ་དེ་རི་བོ་ལ་ཡིན་པ། རི་བོ་ཟེར་ན་ག་རེ་རེད། པར་ལ་བལྟས་ནས་ལབ་ཐུབ་ག་རེ་རེད། རི་བོ་ལབ་ན། ཁྱེད་རང་པར་ལ་བལྟས་ནས་ག་རེ་འོ་འདི་རེད་ད་མགོ་ཚོས་ཀྱི་ཡོད་རེད་ད། འདི་པར་དེ་བཞག་རྒྱུ་མཚན་དེ་ཡོད་རེད་བ། ད་མགོ་ཚོས་མེད་པ་ཅིག་གས་མ་རེད། ད་གཉིས་པ་དེ་ག་རེ་ལི་ཟེར་ན། ལི་ཟེར་ན་ཤིང་ཏོག་ཅིག་ཡང་དེ་མིང་ལ་ལི་ལབ་རེད། ཧྥ་རན་སི་ནང་ག་ལབ་ཀྱི་རེད་པས། ཁྱེད་རང་ཚོ་ཧྥ་རན་སི་ལུང་པའི་ནང་ག་ལབ་ཀྱི་རེད། ཧྥ་རན་སི་སྐད་ལ་ག་ལབ་ཀྱི་རེད། ད་འདི་སྐད་ལ་ལ་ཤེས་མི་འདུག་ལགས་སོ། ད་འདི་དེ་རི་ཟེར་ན་རི་བོ་ཟེར་ན་རི་མཐོ་བོ། འདི་པར་སྟེང་གི་འདུག་ད་ས་བ་བ་ཆུ་དེ་ལ་རི་ག་འདྲ་མཐོ་བོ་འདུག་དེ་བས་མཐོ་པོ་འདུག་འོ་རི་མཐོ་བོ་ལ་ད་ཁྱེད་རང་ཚོ་ལུང་པ་དེ་ཡོད་རེད་བ། རི་མཐོ་བོ་དེ་འདྲ་ཡོད་རེད་བ། དེ་ཚོ་ལ་རི་བོ་ལབ་ཀྱི་རེད། ལགས་སོ། ད་ཚེ་འཕེལ་ཀློག་རོགས་གནང་། ཁྱེད་ལ་མཚམས་མཚམས་མགོ་ཚོས་ཡ་བྱེད་དུ། ཐུགས་རྗེ་གནང་། ད་ཚེ་འཕེལ་ཀློག་རོགས་གནང་། ར་གི་གུ་རི། ར་གི་གུ་རི། བ་ན་རོ་བོ། རི་བོ། ལ་གི་གུ་ལི། ཤ་གི་གུ་ཤི་ང་ཤིང་། ཏ་ན་རོ་ཏོ་ག་ཏོག་ཤིང་ཏོག་ལ་གི་གུ་ལི། ར་འགྲེང་བུ་རེ་ད་རེད། ཤིང་ཏོག་ལི་རེད། ཨ་སོ་ཐུགས་རྗེ་གནང་། ད་དེ་ནས་བསོད་ནམས་ལགས་ཁྱོད་ཡང་བསོད་ནམས་ཀློག་རོགས་གནང་། དེ་ལ། ལོ་ལོ་ལོ་གསུངས་དང་གསུངས་དང་ལབ་དང་། ང་ད་ལྟ་གཅིག་པོ་ད་ང་འགྲོ་དགོས་འདུག་འགྲོ་ཆོག་གི་མ་རེད། རྒན་བདག་དགོངས་པ་གནང་མ་ཟིན་མ་ནས་རྒྱུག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 ་ད་རིང་ཁོ་རང་རྒན་བདག་ར། ད་ཁྱོད་ཡང་བསོད་ནམས་ཀློག་རོགས་གནང་། ར་གི་གུ་རི། ར་གི་གུ་རི། བ་ན་ཀློག་རོགས་གནང་། རོ་བོ། ཨོ། རི། རི། བོ། ཨོ། རི་བོ། ལ་གི་གུ་ལི། ཤ་གི་གུ་ཤི་ང་ཤིང་། ད་ན་རོ། ཏ། ཏ་ན་རོ། ཏ་ན་རོ་ཏོ་ག་ཏ་ན་རོ་ཏོ་ག་ཏོག་ཏ་ན་རོ་ཏོ་ག་ཏོག་ཏ་ན་རོ་ཏོ་ག་ཏོག་ལ་གི་གུ་ཤིང་ཏོག་ཤིང་ཏོག་ལ་གི་གུ་ལི། ར་འགྲེང་བུ་རེ་ད་རེད། ཤིང་ཏོག་ཤིང་ཏོག་ལི་རེད། ལི་རེད། ཨོ་ལགས་སོ། ད་འདི་རི་མཐོ་བོ་བྱས་རེད་བ། རི་བོ་ཟེར་ན་རི་མཐོ་བོ་བྱས། ལི་ཟེར་ན་ཤིང་ཏོག་དེ་མིང་བྱས། ལགས་སོ། ད་འགྲོ་རོགས་གནང་། ཕེབས་རོགས་གནང་། ཨོ། དཔལ་ལྡན་རྒྱུགས། དཔལ་ལྡན་རྒྱུགས་ཤིག་པེར་ལབ་ཀྱི་རེད་བ། དཔལ་ལྡན་རྒྱུགས་ཤིག་ད་དེ་ནས་སུ་ཚར་སོང་། ཀུན་གསལ། ཚེ་སྐྱིད། དཔལ་བཟང་ཚར་སོང་ལབ་རོགས་གནང་། ཀུན་གསལ་ཀློག་རོགས་གནང་། ཀུན་གསལ་ཀློག་རོགས་གནང་། ར་གི་གུ་རི། ར་གི་གུ་རི། བ་ན་རོ་རོ། བ་ན་རོ་བོ། རི་བོ། ལ་གི་གུ་ལི། ཤ་གི་གུ་ཤི་ང་ཤིང་། ཏ་ན་རོ་ཏོ་ག་ཏོག་ལ་གི་གུ་ལི། ར་འགྲེང་བུ་རེ་ད་རེད། ཤིང་ཏོག་ལི་རེད། ཨོ་ལགས་སོ། ཐུགས་རྗེ་གནང་། ད་དེ་ནས་ཚེ་སྐྱིད་ཀློག་རོགས་གནང་། ཚེ་སྐྱིད་ཚར་ཤག་ར་གི་གུ་རི། ར་གི་གུ་རི། བ་ན་རོ་བོ། རི་བོ། ལ་གི་གུ་ལི། ཤ་གི་གུ་ཤི། ཤ་གི་གུ་ཤི་ང་ཤིང་། ཏ་ན་རོ་ཏོ་ག་ཏོག་ལ་གི་གུ་ལི། ར་འགྲེང་བུ་རེ་ད་རེད། ཤིང་ཏོག་ཤིང་། ཤིང་ཏོག་ཤིང་ཏོག་ལི་རེད། ལི་རེད། ལི་རེད། ཨོ་ཡ། ད་དེ་ནས་འདི་ཀློག་རོགས་གནང་། དཔལ་བཟང་ཀློག་རོགས་གནང་། བྲིས་ཚར། དཔལ་བཟང་ཀློག་རོགས་གནང་། བྲིས་ཚར་ཡིན་ན། བྲིས་ཚར་མེད། བྲིས་ཚར་སོང་། ཀློག་རོགས་གནང་། ར་གི་གུ་རི། ར་གི་གུ་རི། བ་ན་རོ་བོ། རི་བོ། ལ་གི་གུ་ལི། ཤ་གི་གུ་ཤི་ང་ཤིང་། ཏ་ན་རོ་ཏོ་ག་ཏོག་ལ་གི་གུ་ལི། ར་འགྲེང་བུ་རེ་ད་རེད། ཤིང་ཏོག་ལི་རེད། ཤིང་ཏོག་ལི་རེད། ལགས་སོ། ཤིང་ཏོག་ལི། འདི་རེད་སོང་། ད་དཔལ་ལྡན་ཡིན་ད། དཔལ་ལྡན། ཕྱི་ལོགས་འགྲོ་ཚར་ཡིན་པ། ར་གི་གུ་རི། ར་གི་གུ་རི། བ་ན་རོ་བོ། རི་བོ། ད་འདི་ནི་གཉིས་པ་རི་བོ་ཅིག་འགྲིག་སོང་། ལ་གི་གུ་ལི། ཤ་གི་གུ་ཤི་ང་ཤིང་། ཏ་ན་རོ་ཏོ་ག་ཏོག་ལ་གི་གུ་ལི། ར་འགྲེང་བུ་རེ་ད་རེད། ཨ་ནི་ཤིང་ཏོག་ཤིང་ཏོག་ལི་རེད། ཤིང་ཏོག་ལི་རེད། འོ་ལགས་སོ། ད་སློབ་ཕྲུག་ཚང་མ་དེ་ཉན་རོགས་གནང་། སློབ་ཕྲུག་ཚང་མ་དེ་རྒན་ལགས་ལྟ་རོགས་གནང་། ཅི་ཡ་དེ་བྲིས་མི་དགོས། ཁྱེད་ཚོ་དེབ་འདྲ་མིན་ལྟ་མི་དགོས། དེ་རྒན་ལགས་ག་རེ་ལབ་པ་ཉན་རོགས་གནང་། ད་དེ་ནང་ལོགས་ནས་འདི་ཡིན་ད་དེ། དང་པོ་འདི་པར་འདི་འདྲ་ཞིག་འདུག་ཨ། རྒན་ལགས་དེ་ཁྱེད་ཚོ་འདི་ལྟ་རོགས་གནང་། སློབ་ཕྲུག་ཚོ་འདི་པར་འདི་ག་རེ་ད་འདི་ཡི་གེ་དང་འབྲེལ་བ་འདུག་འདི་ཁྱེད་ཚོ་ཤེས་ཡ་ཐབས་ཤེས་གནང་རོགས་གནང་ར་བ། ད་འདི་པར་རི་རེད། རི་ཡོད་རེད་དེ། དེ་ས་དང་དེ་འདྲ་ཡོད་རེད། ས་གཏིང་རིང་པོ་ཡོད་རེད། ཨ་ནི་འདི་མཐོ་པོ་ཞིག་ཡོད་རེད། དེ་རི་ཡོད་རེད། འདི་ལས་མཐོ་བ་དེ་ཡོད་རེད། ད་ཅི་ད་སྤྱིར་བཏང་རི་ཟེར་འགྲིག་གི་རེད་བ། ང་ཚོ་རེད། ད་ཡང་ལབ་སྟངས་ཅིག་ལ་རི་བོ། ར་གི་རི་བོ་ཟེར་ན་རི་མཐོ་པོ་ལབ་སྐད་ཆ་རེད། ད་དེ་ནས་ལི་རེད་བ། འདི་ཤིང་ཏོག་འདི་ལི་རེད་བ། ཨོ་ཤིང་ཏོག་ལི་རེད། ད་འདི་ཚིག་དེ་ཟེར་ང་ཚོས་ཁྱེད་རང་ཚོ་འདི་ཤེས་ཡ་ཆེད་དུ། ལ་གི་གུ་ལི་གཅིག་པུ་དེ་ང་ཚོ་མགྱོགས་པོ་སྔོན་མ་ནས་ཤེས་ཀྱི་ཡོད་བ། ད་འདིའི་སྒང་ལ་ཤིང་ཏོག་ལི་རེད་ཟེར་ན་ཏོག་ཙམ་མང་ང་ཆགས་རེད་བ། འདི་རེད། ད་འདི་གི་འདི་ཚར་བ་བྱས། ད་དེ་ནས་གཉིས་པ་འདི་བྲི་རོགས་གནང་། འོ་འདི་བྲི་རོགས་གནང་། རི་མོ་དེ་དང་ག་རེ་འབྲེལ་བ་འདུག་ལྟ་གི་ལྟ་གི། རི་མོ་དེ་ག་རེ་ལབ་ཀྱི་ཡོད་ས་རེད། དེ་ཁྱེད་ཚོ་ཉན་ན་རོགས། ཨེ་ན་བསམ་བློ་བསྡད་བསྡད་ཀྱི་རེད། དྲན་པ་བྱེད་ཀྱི་མ་རེད། དྲན་པ་མ་བྱེད་པ་བསྡད་བསྡད་ཀྱི་རེད། དེ་ཡག་པོ་ཡོད་རེད། བྲིས་ཚར་ན་རྒན་ལགས་ལག་པ་བརྐྱངས། ཡང་མིན་ན་རྒན་ལགས་ང་བྲིས་ཚར་ཡིན་ལབ་ཨ། ལབ་རོགས་གནང་། I dreamt of yummy. འོ་ད་ཚེ་འཕེལ་ཀློག་རོགས་གནང་། ཚེ་འཕེལ་བྲིས་ཚར་དུས་ཀློག་རོགས་གནང་། ཤ་ན་རོ་ཤོ། བའོ་ཐ་གི་གུ་ཐི། ལ། ཐི་ལ། ཤ་ན་རོ་ཤོ། ས་འགྲེང་བུ་སེ་ར་སེར། ཐི་ལ་ཤོ་སེར། གཉིས་པ། ས་ན་རོ་སོ། ང་ང་ལ། ང་ལ། ས་ན་རོ་སོ། མ་ང་མང་། པ་ན་རོ་པོ། ཡ་ན་རོ་ཡོ་ད་རོ་ཡོད། ང་ལ་སོ་མང་པོ་ཡོད། འོ་ལགས་སོ། ཐུགས་རྗེ་གནང་། ད་རབ་བཟང་ཀློག་རོགས་གནང་། ཤ་ན་རོ་ཤོ། ཧའོ་ཐ་གི་གུ་ཐི། ལ། ཤ་ན་རོ་ཤོ། ས་འགྲེང་བུ་སེ་ར་སེར། ཐི་ལ་ཤོ་སེར། ས་ན་རོ་སོ། ང་ལ། ས་ན་རོ་སོ། མ་ང་མང་། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། ང་ལ་སོ་མང་པོ་ཡོད། རབ་བཟང་སོ་མང་པོ་ཡོད། གཅིག་བསྟན་དང་སོ་ཁོ་ཡོད། སོ་མིན་ད་དེ་སོ་མིན་སོ་བསྟན་མིན་ད། དེ་པར་ག་ནས་སོ་མང་པོ་འདུག་ཨོ། ད་དེ་ནས་ཁྱོད་བསོད་ནམས་ཀློག་རོགས་གནང་། ད་སོ་མང་པོ་མཐོང་སོང་། རབ་བཟང་སོ་མང་པོ་མཐོང་སོང་། ཐུགས་རྗེ་གནང་། ད་ཁྱོད་ཀློག་རོགས་གནང་། ཤ་ན་རོ་ཤོ། ཀློག་རོགས་གནང་། ཨའོ་ད་གི་གུ་དི། ཧའོ་ད་གི་གུ་དི། ལ། དི་ལ། ཤ་ན་རོ་ཤོ། ཤ་ན་རོ་ཤོ། ས་འགྲེང་བུ་སེ་ར་སེར། འགྲིག་སོང་། དི་ལ། ཤོ་སེར། དི་ལ་ཤོ་སེར། དི་ལ་ཤོ་སེར། ཨོ། དེ་ཤོ་ལབ་ཀྱི་རེད། དེ་རི་མོ་ཞིག་འདུག་བ། དེ་ང་ཚོ་དེ་དབྱིན་ཇི་ནང་ཌའི་ཟེར་གྱི་རེད་བ། འདི་རྩེད་མོ་རྩེ་ཡོད་རེད་བ། འོ་འདི་ལ་ཤོ་ལབ། བོད་སྐད་ཐོག་ནས་ཤོ་ལབ་ཀྱི་རེད་ད་ལབ་རེད། ད་གཉིས་པ་ཡིན་ད། ས་ན་རོ་སོ། ང་ལ་ང་ལ། ས་ན་རོ་སོ། མ། མ་ང་མང་། མ་ང་མང་། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། ང་ལ་སོ་མང་པོ་ཡོད། ཨོ་ང་ལ་སོ་མང་པོ་ཡོད། ཨོ་དེ་ཡག་པོ་འདུག་ད་དེ་ནས་ཡིན་ད། ད་དེ་ཅུ་ཚིག་གི་ཡིན་ད། ཤ་ན་རོ་ཤོ། འ་འོག་ད་གི་གུ་དི་ལ། ཤ་ན་རོ་ཤོ། ས་འགྲེང་བུ་སེ་ར་སེ། དི་ལ་ཤོ་ཟེར། ཤོ་ཟེར་སོང་། འདི་ལ་ཤོ་ལབ་ཀྱི་རེད། ཟེར་ཟེར་དེ་ང་ཚོ་ཡང་བོད་སྐད་ཅིག་བེད་སྤྱོད་བཏང་ད་འདི་ལབ་ཀྱི་རེད། འདི་ཟེར་ཟེར་ཅིག་ཡོད་རེད། ལགས་སོ། ད་གཉིས་པ་དེ། ས་ན་རོ་སོ། ང་ལ། ས་ན་རོ་སོ། མ་ང་མང་། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། ང་ལ་སོ་མང་པོ་ཡོད། ཨོ་ང་ལ་སོ་མང་པོ་ཡོད། ཐུགས་རྗེ་གནང་། ད་འདི་མཇུག་ལ། འདི་ཡིན་པས། དཔེ་བཟང་ཡིན་པས། དཔེ་བཟང་ཚར་ཤག་དཔེ་བཟང་མཇུག་ལ་སྐུ་ཚེ། ཤ་ན་རོ་ཤོ། འ་འོག་ད་གི་གུ་དི་ལ། ཤ་ན་རོ་ཤོ། ས་འགྲེང་བུ་སེ་ར་སེར། དི་ལ་ཤོ་ཟེར། ས་ན་རོ་སོ། ང་ལ་ས་ན་རོ་སོ། མ་ང་མང་། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། ང་ལ་སོ་མང་པོ་ཡོད། ལགས་སོ། ཐུགས་རྗེ་གནང་། ད་འདི་ནི་ཀུན་གསལ་ཡིན་ད། ཀུན་གསལ། ཤ་ན་རོ་ཤོ། ད་འོག་ད་གི་གུ་དི་ལ། ཤ་ན་རོ་ཤོ། ས། མིའུཊ་ཆགས་སོང་། ཡང་ཀུན་གསལ་མིའུཊ་ཆགས་སོང་། དྲ་རྒྱ་ཏོག་ཙམ་སྐྱོ་བོ་ནི་མིའུཊ་ཆགས་འགྲོ་གི་རེད། ཁྱད་མ་རེད། ཨོ་ལོ་ད། དི་ལ་ཤོ་ཟེར། ས་ན་རོ་སོ། ང་ལ་ས་ན། ང་ལ་ས་ན་རོ་སོ། མ་ང་མང་། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། ང་ལ་སོ་མང་པོ་ཡོད། ལགས་སོ། ཐུགས་རྗེ་གནང་། ད་དེ་མཇུག་ལ་སུ་དེ། དཔལ་ལྡན། དཔལ་ལྡན་ཀློག་རོགས་གནང་། མིའུཊ་རེད་ཤག་མིའུཊ་སྐད་མི་འདུག་བ། མིའུཊ་བཞག་འདུག་དཔལ་ལྡན་ལ་མིའུཊ་རེད་ཤག་བསྟན་འཛིན་དཔལ་ལྡན་མིའུཊ་རེད་འདུག་ཨོ། ཤ་ན་རོ་ཤོ། འ་འོག་ད་གི་གུ་དི། ཡིན་ད། འ་འོག་ད་གི་གུ་དི། དི། ལ། ཤ་ན་རོ་ཤོ། ས། ས་འགྲེང་བུ་སེ་ར་སེར། ས་འགྲེང་བུ་སེ་ར་སེར། དི་ལ། དི་ལ། ཤོ་ཟེར། ཤོ་ཟེར། དེ་ནས། ས་ན་རོ་སོ་ང་། ས་ན་རོ་སོ། ང་ལ་ལབ་ད་ཁྱེད་རང་། ང་ལ། ང་ལ། སྐད་མེད་པ་ཆགས་སོང་། ས་ན་རོ་སོ་མ་སོ། ས་ན་རོ་སོ་གཅིག་པོ་ལབ་ད། ས་ན་རོ་སོ། ས་ན་རོ་སོ། དེ་ནས། མ། མ་ང་མང་། མ་ང་མང་། པ་ན་རོ་པོ། ཨོ་ནི། ཧ་ད། ཡ། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ང་ལ། ང་ལ། སོ་མང་པོ་ཡོད། སོ་མང་པོ་ཡོད། ཨོ་ཡ། ད་སློབ་ཕྲུག་ཚང་མ་དེ་གསན་རོགས་གནང་། སློབ་ཕྲུག་ཚང་མ་བྲིས་ཚར་འདུག་དེ་ཉན་རོགས་གནང་། ད་འདི་རི་མོ་འདི་རེད་བ། ཤོ་བྱས། ད་ང་ཚོ་ཨིན་ཇི་ནང་ཌའི་སི་ཟེར་དེ་རེད་བ། ད་ཁྱེད་ཚོ་ལུང་པ་སྐད་མ་འདྲ་མ་འདྲ་ཡོད། འདི་རྩེད་མོ་རྩེ་གི་འདུག་བ། དེ་འདྲ་ཅིག་ནས་ཐག་ལ་རྩེད་མོ་རྩེ་གི་འདུག་བ། དེང་སང་ཁ་པར་ནང་ལ་རྩེད་མོ་རྩེ་ཡ་འདུག་བ། ཨོ་ད་འདི་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་འདི་རྩེད་མོ་རྩེ་གི་རེད། ད་འདི་ལ་ཤོ་ཟེར་གི་རེད། འདི་ལ་འ་འོག་ད་གི་གུ་དི་ལ་ཤོ་ཟེར། ད་འདི་ལ་ཤོ་ལབ་ཀྱི་རེད། བོད་སྐད་ཐོག་ནས་ཤོ་ལབ་ཀྱི་རེད། ག་ཟེར་ན་འདི་ལ་ཨེ་ནས་ཨང་ཀི་དེ་སྒོར་སྒོར་གཅིག་འདུག་བ། དེ་ནང་བཞིན་གཉིས་གསུམ་བཞི་དྲུག་ཐམ་པ་འགྲོ་ཡ་ཡོད་རེད། ད་དེ་ཨང་རྩིས་ནང་མང་པོ་སླེབས་ཀྱི་རེད། ད་ཁྱེད་ཚོ་གཞུག་མ། ད་གཉིས་པ་དེ་ས་ན་རོ་སོ། ང་ཚོ་སོ་ཡོད་རེད་བ། དེ་ཁྱེད་ཚང་མ་ང་ཚོ་ཚང་མ་ལ་སོ་ཡོད་རེད་བ། ད་དེ་ལ་ག་རེ་ཟེར་ན། ང་ལ། ས་ན་རོ་སོ། མ་ང་མང་། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། ང་ལ་སོ་མང་པོ་ཡོད། ད་དེ་འདི་པར་བསྟན་འདུག་བ། དེ་བུ་མོ་འདི་སོ་མང་པོ་བསྟན་འདུག་བ། དེ་ཁྱེད་ཚོ་སོ་མང་པོ་ཡོད་རེད་བ། ད་སོ་ཡག་པོ་ཡོད་རེད། སོ་སྡུག་ཅག་འདྲ་མི་འདྲ་ཡོད་རེད་བ། དེ་ལ་སོ་ཡག་པོ་ཡོད་རེད་ད། དེ་མ་ཚད་ཡིན། ལགས་སོ། ད་སློབ་ཕྲུག་ཚོ་འདི་ཉན་རོགས་གནང་། འདི་མཇུག་འདི་དེ་འདི་བྲི་རོགས་གནང་། ད་འདི་ཀྱི་རེད་བ། འདི་གང་དེ་བྲིས་མི་དགོས་རེད། འདི་གང་དེ་མ་བྲིས་ན་འགྲིག་ས་རེད། འདི་དམིགས་བསལ་མ་བྲིས་ན་འགྲིག་གི་ཡོད་རེད། རེད་བ། དམིགས་བསལ་མ་བྲིས་ན་འགྲིག་ས་རེད། འདི་ཞུ་བ། འདི་གང་འདི་དམིགས་བསལ་མ་བྲིས་ན་འགྲིག་འདུག་ཡིན་ནའི་བ་འདི་བྲི་རོགས་གནང་། འདི་བྲི་རོགས་གནང་། འདི་བྲི་རོགས་གནང་། ཧ་གི་གུ་ཧི། ཨ་ཞབས་ཀྱུ་ཨུ། ཧ་འགྲེང་བུ་ཧ། ན་རོ་ཧོ་ཟེར་བྲི་རོགས་གནང་། འདི་སློབ་ཕྲུག་ཚང་མས་བྲི་རོགས་གནང་། ད་ཡག་པོ་བལྟ་དགོས་རེད་ད། འོ་ད་ཀུན་གསལ་བྲིས་ཚར་དུས་ཀློག་དང་། ནོར་མ་བཅུག་ཀློག་ཨ། ཧ་གི་གུ་ཧི། ཨ་ཞབས་ཀྱུ་ཨུ། ཧ་འགྲེང་བུ་ཧེ། ཨ་ན་རོ་ཨོ། ཨོ་ཐུགས་རྗེ་གནང་། ད་དེའི་མཇུག་ལ་ཆོས་དབྱངས་ཡིན་ད། ཆོས་དབྱངས་ཚར་དུས་ཆོས་དབྱངས་ཀློག་རོགས་གནང་། ཧ་གི་གུ་ཧི། ཨ་ཞབས་ཀྱུ་ཨུ། ཧ་འགྲེང་བུ་ཧེ། ཨ་ན་རོ་ཨོ། ཐུགས་རྗེ་གནང་། ད་དེའི་མཇུག་ལ། བྲེལ་བ་མེད་ད། བྲེལ་བ་མེད། བྲེལ་བ་མེད། བྲི་རོགས་གནང་། ཡག་པོ་འདུག་དཔེ་ཡག་པོ་འདུག་ཐུགས་རྗེ་གནང་། རབ་བཟང་། རབ་བཟང་ཚར་སོང་། ཀློག་རོགས་གནང་། ཧ་གི་གུ་ཧི། ཨ་ཞབས་ཀྱུ་ཨུ། ཧ་འགྲེང་བུ་ཧེ། ཨ་ན་རོ་ཨོ། ད་ཚེ་འཕེལ་ཀློག་རོགས་གནང་། ཧ་གི་གུ་ཧི། ཨ་ཞབས་ཀྱུ་ཨུ། ཧ་འགྲེང་བུ་ཧེ། ཨ་ན་རོ་ཨོ། ཐུགས་རྗེ་གནང་། ད་དཔལ་ལྡན་ཀློག་རོགས་གནང་། ཧ་གི་གུ་ཧི། ཨ་ན་རོ་ཨོ། ཨ་ཞབས་ཀྱུ་ཨུ། ཧ་འགྲེང་བུ་ཧེ། ཨ་ན་རོ་ཨོ། ཨོ་འགྲིག་སོང་། ད་ཚེ་སྐྱིད་ཀློག་རོགས་གནང་། ཧ་གི་གུ་ཧི། ཨ་ཞབས་ཀྱུ་ཨུ། ཧ་འགྲེང་བུ་ཧེ། ཨ་ན་རོ་ཨོ། ཐུགས་རྗེ་གནང་། ད་དཔལ་ལྡན་དཔེ་བཟང་ཀློག་རོགས་གནང་། དཔེ་བཟང་། ཧ་གི་གུ་ཧི། ཨ་ཞབས་ཀྱུ་ཨུ། ཧ་འགྲེང་བུ་ཧེ། ཨ་ན་རོ་ཨོ། ཐུགས་རྗེ་གནང་། ད་སློབ་ཕྲུག་ཚང་མ་ཕལ་ཆེར་བྲིས་ཚར་འདུག་བ། དེ་ཉན་རོགས་གནང་། ཁྱེད་ཚོ་བྲིས་བསྡད་པ་ད་ཀློག་པ་རྒན་ལགས་ཉན་གྱི་འདུག་བ། ད་རྒན་ལགས་དེ་ཏོག་ཙམ་ཉན་རོགས་གནང་། ཚང་མ་ཉན་ན་ང་ཚོ་ནམ་རྒྱུན་འཛིན་གྲྭ་ནང་ཚོགས་པ་ནང་བཞིན་ཡོད་རེད། ང་ཚོ་ཁྱེད་འཛིན་གྲྭ་ནང་འགྲོ་དུས་ག་ལ་དགེ་རྒན་གྱིས་ཚང་མ་ཉན་གྱི་ཡོད་བ། འོ་གཅིག་པ་ཡོད་རེད། ད་འདི་ད་དེ། ད་དང་པོ་འདི་ལ་ཧ་རེད། ཧ་གི་གུ་ཧི་ཟེར་བ་རེད། ད་དེ་ནས་ཨ་ཞབས་ཀྱུ་ཨུ། ད་ཧ་དང་ཨ་མ་གཏོགས་ཡོད་མ་རེད། འདི་རྫོགས་རེད། འདི་མཇུག་ལ་ཡོད་མ་རེད། ད་འདི་ཚོ་ཡང་བསྐྱར་གཅིག་པ་རེད། ཧ་འགྲེང་བུ་ཧེ། ཨ་ན་རོ་ཨོ། རེད་བ། འདི་ཞིག་ཡོད་རེད། ད་འདི་ནས་འདི་བྲི་རོགས་གནང་། འདི་བྲིས་མ་དགོས། ད་འདི་གཉིས་པ་འདི་བྲི་རོགས་གནང་། སློབ་ཕྲུག་ཚང་མས། འོ་འདི་བཞི་འདི་བྲི་རོགས་གནང་། བཞི་བཞི་བྲི་རོགས་གནང་། བཞི་བཞི་བྲི་རོགས་གནང་། ཨ་རེ་སློབ་ཕྲུག་གཅིག་བྲིས་ཚར་འདུག་ཀུན་གསལ་ཀློག་རོགས་གནང་། བྲིས་ཚར་འདུག་བ། ད་འདི་ཀུན་གསལ་མགྱོགས་པོ་ཞུ་ཡོད་རེད་ད། ཀློག་དེ་ལྟ་མི་དགོས་འགྲིག་གི་ཡག་པོ་ཡོད་རེད། ཀློག་རོགས་གནང་། ཡག་པོ་ཀློག་རོགས་གནང་། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ་ཡ། ད་ཀློག་པ་ནང་བཞིན་ཚང་མ་ཡག་པོ་སྤྱིར་བཏང་འགྲིག་གི་རེད་ལ། ཡག་པོ་ཉན་རོགས་གནང་། དཔེ་ཡག་པོ་འདུག་ད་སློབ་ཕྲུག་གཞན་པ་ཚོ་བྲེལ་བ་མ་བྱེད་གནང་། ཁོ་ད་ལྟ་ཀུན་གསལ་སྔོན་ལ་བྲིས་ཚར་ཁྱད་པར་ཡོད་མ་རེད། ང་ཚར་སོང་རྒན་ལགས། ལགས་སོ། རྒན་ལགས་གསུངས་དང་། ཀློག་རོགས་གནང་། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ་ལགས་སོ། དཔེ་ཡག་པོ་འདུག་ད་དེ་ནས་བསོད་ནམས། ཆོས་དབྱངས་བསོད་ནམས་ཀློག་རོགས་གནང་། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ད་དེ་ནས་ཚེ་འཕེལ་ཀློག་རོགས་གནང་། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ལགས་སོ། ད་དེ་ནས་ཚེ་སྐྱིད་ཚར་སོང་ནས། ཚེ་སྐྱིད་ཚར་མི་འདུག་བ། ཚར་མ་ཚར། བྲི་རོགས་གནང་། བྲེལ་བ་མེད་རེད། ད་དེ་ནས། ཨོ་རེད། ད་དེ་ནས་ངས་དེ་དྲི་བ་ཞིག་བཀོད་ཀྱི་ཡིན། ཨོ་ད་ཚེ་སྐྱིད་ཚར་ཞིག་ཀློག་རོགས་གནང་། ཚེ་སྐྱིད་ཀློག་རོགས་གནང་། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ད་དེ་ནས་དཔལ་ལྡན། དཔལ་ལྡན་འགྲིག་ཡོད་པས། ང་ཚར་ཚར་ཡོད། ཨོ་ང་དེ་ད་ཀློག་རོགས་གནང་། གཅིག་གཅིག་པུ་ཐུག་ང་ཚར་སོང་། ཨོ་ཡ། གཅིག་བྲིས་གཅིག་བྲིས། ཚར་སོང་། ཀློག་རོགས་གནང་། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ། ལགས་སོ། ཐུགས་རྗེ་གནང་། ད་དེ་ནས། ཨོ་རེད། དཔལ་ལྡན་ནས་དྲི་བ་ཞིག་བཀོད་ཡིན་ད། དཔལ་ལྡན། གསལ་བྱེད་ག་ཚོད་ཡོད་རེད། གསལ་བྱེད་30། ཚེག་དེ་30། 40་ཡོད་མ་རེད། 40་ཡོད་རེད་བ་ཡ། 30། 30་རེད་ཨང་། དབྱངས་ག་ཚོད་རེད། དབྱངས་བཞི། ཨོ་འགྲིག་ཤག་དེ་ཡག་པོ་འདུག་དེ་པ་འདི་བེད་དེ་ང་ཚོ་བེད་གདེང་ཚོད་ཡོད་རེད་བ། ད་དེ་མིག་ཁུར་བཙུམ་ནས་ལན་རྒྱག་ཐུབ་ཀྱི་འདུག་དེ་ཡ་ཤེས་ཀྱི་ཡོད་ད། ད་དཔེ་བཟང་ཀློག་རོགས་གནང་། རྒན་ལགས་མཚམས་ཐོབ་ཐོབ་དྲི་བ་བཀོད་ཡ་དེ་ཁྱེད་ཚོ་འདི་རེད། དྲན་སྐུལ་བྱེད་ཡ་རེད། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། འ་འགྲེང་བུ་འི། འ་ན་རོ་ཧུ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། འོ་འགྲེང་བུ་ཨོི། འ་ན་རོ་ཨོ། ལགས་སོ། ད་དེ་ལུགས་ཚོ་འདི་ཚར་སོང་ན་འདི་འབྲི་རོགས་གནང་། འོ་ད་འདི་གཉིས་འབྲི་རོགས་གནང་། ཧ་དང་ཨ་ལ་ད་དཔེར་བརྗོད་མང་པོ་བྱས་ནས་གཅིག་ད་འདི་ལས་སླ་པོ་གཉིས་བཞག་ཡོད། འདི་འབྲི་རོགས་གནང་། རྒན་ལགས་ང་བྲིས་ཚར་ཡིན། འོ་ལགས་སོ། ཀློག་རོགས་གནང་། བྲིས་ཚར་ཡིན་ན་ཀློག་རོགས་གནང་། ཧ་གི་གུ་ཧི། ཧ་གི་གུ་ཧི། མ་ལ་ཡ། ཧི་མ་ལ་ཡ། ཨ་གི་གུ་ཨི། ཨ་གི་གུ་ཨི། ཁ་ཞབས་ཀྱུ་ཁུ་ང་ཁུང་། ཨི་ཁུང་། ལགས་སོ། ད་གཞན་པ་ཆོས་དབྱངས་ཀློག་རོགས་གནང་། ཧ་གི་གུ་ཧི། ཧ་གི་གུ་ཧི། མ་ལ་ཡ། ཧི་མ་ལ་ཡ། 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 ཨ་གི་གུ་ཨི། ཨ་གི་གུ་ཨི། ཁ་ཞབས་ཀྱུ་ཁུ་ང་ཁུང་། ཨི་ཁུང་། ཨི་ཁུང་བྱས་འགྲིག་སོང་། ལགས་སོ། ད་ཡག་པོ་ཀློག་སོང་། ཡང་བསྐྱར་སོ་སོ་མིའུཊ་སྒང་ནས་ཡང་བསྐྱར་ཀློག་རོགས་གནང་། ཕྲུ་གུ་གཞན་པས་ཀློག་ལྟ་ནས། ང་ཚར་སོང་། འོ་ད་ཚེ་འཕེལ་ཀློག་རོགས་གནང་། ཚེ་འཕེལ་ཀློག་རོགས་གནང་། ཧ་གི་གུ་ཧི། ཧ་གི་གུ་ཧི། མ་ལ་ཡ། ཧི་མ་ལ་ཡ། ཨ་གི་གུ་ཨི། ཨ་གི་གུ་ཨི། ཁ་ཞབས་ཀྱུ་ཁུ་ང་ཁུང་། ཨི་ཁུང་། ད་ཨི་ཁུང་ཟེར་ན་ག་རེ། ཨི་ཁུང་ཟེར་ང་ཚོ་ནམ་རྒྱུན་སྐད་ལ་ག་ལབ་ཀྱི་རེད། ཡིན་ད་ཚེ་འཕེལ། དེ་ལ་པར་ཅིག་འདུག་འོ་དེ་ལ་འོ་རེད། ད་ནམ་རྒྱུན་འོ་རེད་རེད། ད་རབ་བཟང་ཡིན་ད་རབ་བཟང་། ནམ་རྒྱུན་ཨི་ཁུང་ཟེར་ན་ང་ཚོ་གཞན་པ་ལ་ཚིག་ག་ལབ་ཀྱི་རེད། ལས་སླ་པོ་ལབ་ན། ཨི་ཁུང་རང་ལབ་ཀྱི་རེད། ཨིག་དོང་། ཨིག་དོང་ཟེར་གྱི་རེད། དེ་ག་དེ་ལ་ཨིག་དོང་ཞིག་འདུག་ཟེར་གྱི་རེད་བ། རེད་མ་རེད། ཁོ་ལམ་ཁ་དེར་འགྲོ་དེ་ན་ལམ་ཁ་ལ་དེ་ལམ་ཁ་དེའུ་མེད་པ་བྱས་ཆུ་ཁེངས་འདུག་ན་ཨིག་དོང་འདུག་ཟེར་གྱི་རེད་བ། ཨིག་དོང་འདུག་ཟེར། འོ་ལགས་སོ། ད་དེ་ནས་དེ་ཚེ་སྐྱིད་ཡིན་ད། ཚེ་སྐྱིད། ཚེ་སྐྱིད་རྗེས་ལ་དཔལ་ལྡན་ཡིན་ད། ཧ་གི་གུ་ཧི། ཧ་གི་གུ་ཧི། མ་ལ་ཡ། ཧི་མ་ལ་ཡ། ཡག་པོ། ཨ་གི་གུ་ཨི། ཨ་གི་གུ་ཨི། ཁ་ཞབས་ཀྱུ་ཁུ་ང་ཁུང་། ཨི་ཁུང་། ཐུགས་རྗེ་གནང་། ད་དཔལ་ལྡན་ཡིན་ད། དཔལ་ལྡན། བསྟན་འཛིན་དཔལ་ལྡན་ཡིན་ད། སྐད་བཀག་འདུག་སྐད་བཀག་འདུག་ཧ་གི་གུ་ཧི། ཧ་གི་གུ་ཧི། མ་ལ་ཡ། ཧི་མ་ལ་ཡ། དེ་ནས་གཉིས་པ་དེ། གཉིས་པ་དེ། ཨ་གི་གུ་ཨི། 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 ཁ་ཞབས་ཀྱུ་ཁུ་ང་ཁུང་། ཨི་ཁུང་། འོ་ཐུགས་རྗེ་གནང་། ད་དཔེ་བཟང་ཡིན་ད། ཧ་གི་གུ་ཧི། ཧ་གི་གུ་ཧི། མ་ལ་ཡ། ཧི་མ་ལ་ཡ། ཨ་གི་གུ་ཨི། ཨ་གི་གུ་ཨི། ཁ་ཞབས་ཀྱུ་ཁུ་ང་ཁུང་། ཨི་ཁུང་། ལགས་སོ། ད་ཀུན་གསལ། ཀུན་གསལ་ཀློག་མེད་པ་འདྲ། ཀུན་གསལ་ཀློག་རོགས་གནང་། ཁྱེད་ལ་ད་གིན་དང་པོ་ཀློག་རེད། ག་འདྲ་རེད། ཀློག་རོགས་གནང་། བྲིས་ཚར་མེད་པས། ལགས་སོ་ལགས་སོ། ད་དེ་འོ་རེད། འོ་རེད་འོ་རེད། ད་ཡིན་ད། དེ་ཀུན་གསལ་བྲིས་ཚར་མེད་པས་ན་རྒན་ལགས་འདི་ཀློག་གི་ཡིན། སློབ་ཕྲུག་ཚང་མ་འདི་ལྟ་རོགས་གནང་། དང་པོ་དེ་སློབ་ཕྲུག་ཁྱེད་རང་ཚོ་འདི་རི་མོ་ཡག་པོ་ལྟ་རོགས་གནང་། འདི་ཧི་མ་ལ་ཡ་ག་རེ་བྱས་ནས་ལབ་ཡིན་ས་རེད། འདི་སྡོང་སྡོང་དེ་ག་རེ་བྱས་ནས་ལབ་ཡིན་ས་རེད། ད་ང་ཚོ་མིང་འདི་སྐད་དེ་ཤེས་དགོས་རེད་བ། བོད་སྐད་ནང་འདི་ཤེས། ག་ལེ་ག་ལེ་འདི་འདྲའི་མང་པོ་མང་པོ་སླེབས་རེད་བ། ལས་སླ་པོ་ཤེས་ཀྱི་རེད། ད་འདི་ཡིན་ད། ད་ང་སྤུ་གུ་ཅིག་དྲི་བ་འོང་། དེ་དཔལ་ལྡན་ལགས་དང་བཀའ་ཆད་སོང་། ཧི་མ་ལ་ཡ་དོ། རི་ནས་ཅི་ནས་མཐོ་ཤོས་དེ་རེད། ཨོ་ད་རི་ནི་མཐོ་ཤོས་དེ་རེད་ལབ་ན་འདྲ་བོ་སླེབས་ཀྱི་ཡོད་རེད། ཡང་མའུནཊ་ཨེ་ཝེ་རེསཊ་ཆེ་ཡ་ཡོད་རེད། མའུནཊ་ཨེ་ཝེ་རེསཊ་ཆེ་ཡོད་རེད་པས། ད་དེ་ཧི་མ་ལ་ཡ་ཟེར་ན་འདི་རེད། རི་གངས་གཙང་ད་ལྟ་འདི་ཡོད་རེད་བ། མའུནཊ་ཨེ་ཝེ་རེསཊ་ཡོད་ས་གི་རི་གངས་གཙང་ལ་ཧི་མ་ལ་ཡ་ལབ་རེད། ད་དེ་ནང་མཐོ་ཤོས་དེ་གང་གི་རེད་ཟེར་ན་ཨ་ནི་མའུནཊ་ཀེ་ལ་ཤ་ཟེར་གི་རེད་བ། མའུནཊ་འདི་ཡོད་རེད་ཟེར་གི་རེད་བ། ད་ང་ཚོ་ཡིན་ན་གངས་རིན་པོ་ཆེ་ཟེར་གི་རེད། ད་འདི་རི་གངས་གཙང་ལ་སྐད་ཆ་བཤད། ད་འདི་རི་མཐོན་པོ་འདུག་བ། རི་གངས་གཙང་ལ་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་དེ་ཡོད་རེད་བ། ཁྱེད་ཚོ་དེ་རྒྱ་གར། ང་ཚོ་དེ་རྒྱ་གར་བོད། ད་ཁྱེད་ཚོ་ལྟ་དགོས་རེད། ད་གཞུག་མ་ཕ་མ་དང་དེ་འདྲ་རྒན་ལགས་ང་ཚོ་བོད་ས་བཀྲ་ག་འདྲ་ཡོད་རེད། རྒྱ་གར་ས་བཀྲ་ག་འདྲ་ཡོད་རེད། དེ་ལྟ་དགོས་རེད། འཛམ་བུ་གླིང་ང་ཚོ་འདི་ཡོད་རེད་བ། འཛམ་བུ་གླིང་དེ་འདྲ་ཡོད་རེད་བ། ཨ་ནི་དེ་གཉིས་བར་ཐག་རི་མང་པོ་ཡོད་རེད། རི་མང་པོ་ཡོད་ས་དེ་ལ་ཧི་མ་ལ་ཡ་ཟེར་གི་རེད། ད་ཀུན་གསལ་ཡིན་ན་ཀུན་གསལ་ཀློག་རོགས་གནང་། ལ་དང་། དཔལ་ལྡན་ལགས་དང་། དཔལ་ལྡན་ལགས་དང་། ཧི་མ་ལ་ཡ་ཡ་ད་ལྟ་མི་དེ་བསྡད་ཀྱི་ཡོད་རེད། དེ་སེམས་ཅན་དེ་བསྡད་ཀྱི་ཡོད་རེད། ཨོ་མི་ཡོད་རེད། ད་རི་མཐོན་པོ་མཐོན་པོ་ལ་མི་ཡོད་མ་རེད། ད་སེམས་ཅན་ཏོག་ཙམ་ཡོད་རེད་བ། ད་བ་བ་དེ་འདི་འགྲམ་འདི་ཚོ་ལ་མི་ཡོད་རེད། དཔེར་ན་ཨོ་ལགས་སོ། ཡོད་རེད། ད་ཀུན་གསལ་ཡིན་ད། ཀུན་གསལ་ཀློག་རོགས་གནང་། ཧ་གི་གུ་ཧི། ཧ་གི་གུ་ཧི་མ་ལ་ཡ། ཧི་མ་ལ་ཡ། ཨ་གི་གུ་ཨི། ཨི། ཨ་གི་གུ་ཨི། ཀ་ཞབས་ཀྱུ་ཁུ་ང་ཁུང་། ཨི་ཁུང་། ཨོ་ལགས་སོ། ད་སློབ་ཕྲུག་ཚང་མ་ཀློག་ཚར་སོང་། ད་རྒན་ལགས་གཅིག་ཀློག་གི། ད་སློབ་ཕྲུག་ཚང་མ་ཡག་པོ་ཉན་རོགས། འདི་མཐའ་མ་ཡིན། རེད་བ། ད་ཧ་གི་གུ་ཧི་བྱས། རེད་བ། ད་དབྱངས་གསལ་བྱེད་30་ནང་ནས་ཧ་དེ་རེད་བ། ཧ་གི་གུ་ཧི། ཧ་གི་གུ་ཧི་མ་ལ་ཡ། ཧི་མ་ལ་ཡ། གཅིག་བྱས། ད་དེ་ནས་འདི་རི་བོ་ཧི་མ་ལ་ཡ། ད་དེ་རི་གངས་གཙང་རི་མཐོ་བོ་རེད། རྒན་ལགས་པར་གཅིག་མ་གཏོགས་ལེན་ཐུབ་མི་འདུག་བ། ད་རིང་པོ་ཞེ་པོ་ཡོད་རེད། ད་ཧི་མ་ལ་ཡའི་རི་རྒྱུད། ཧི་མ་ལ་ཡའི་རི་རྒྱུད་ཟེར་མ་རིང་པོ་ཞེ་པོ་རེད། རིང་པོ་ཞེ་པོ། དེའི་ནང་ལོགས་ནས་མཐོ་ཤོས་ག་རེ་ཟེར་ན། ཨ་ནི་གངས་རིན་པོ་ཆེ་ཡང་མིན་ན་མའུནཊ་ཀེ་ལ་ཤ་ཟེར་དེ་རེད་ཟེར། ཡང་ན་མའུནཊ་ཨེ་ཝེ་རེསཊ། ཁོང་ད་མའུནཊ་ཨེ་ཝེ་རེསཊ་ཡོད་རེད་ཟེར། ད་དེ་ནང་ནས་འདི་རེད་བ། གཉིས་པ་འདི་ཨ་གི་གུ་ཨི། ཨ་གི་གུ་ཨི། ཁ་ཞབས་ཀྱུ་ཁུ་ང་ཁུང་། ཨི་ཁུང་། དཔེར་ན་ང་ཚོ་དེ་ཤིང་སྡོང་ལ་བྱིའུ་གི་དེ་ག་རེ་ཚང་བཟོས་བྱས་ནས་ཨི་ཁུང་ཡོད་རེད་བ། ད་དེ་ནང་བཞིན་ཨི་ཁུང་འདྲ་མི་འདྲ་ཡོད་རེད་བ། ཁྱེད་རང་ཚོ་དཔེར་ན་ས་དེ་འདྲ་ཨི་ཁུང་ཡོད་རེད། དུག་ལོག་ལ་ཨི་ཁུང་ཡོད་རེད། ཅོག་ཙེ་ལ་ཨི་ཁུང་ཡོད། ཨི་ཁུང་ཡོད་རེད་བ། འོ་དེ་ལ་ཨི་ཁུང་ཟེར་ལབ་རེད། མཁྱེན་སོང་བས། སློབ་ཕྲུག་ཚོ་གསལ་པོ་ཆགས་སོང་བས། གསལ་པོ་ཆགས་སོང་བ། འོ་ད་དེ་རིང་འདི་བར་དུ་ལ་འདི་རེད་དེ། ཀ་ཁ་ག་ང་རེད་བ། གསལ་བྱེད་30་ལ་ཨེ་ནི་གི་གུ་དང་ཞབས་ཀྱུ་འགྲེང་བུ་སྦྱར་ནས་ཡིག་འདི་བྲིས་རེད། ད་གཞུག་མ་འདི་ཕལ་ཆེར་འདི་ཚར་འགྲོ་གི་རེད། ཧ་ཨ་བར་ཚར་སོང་བ། ད་གཞུག་མ་ལོགས་ཀ་ཆགས་ཀྱི་ཡོད་རེད། འོ་ལགས་སོ། ད་དེ་རིང་སློབ་ཕྲུག་ཚོ་ད་ག་རང་ཡིན། ཡང་སློབ་ཕྲུག་ཁྱེད་རང་ཚོ་ལབ་ཡ་ཡོད་ན། རྒན་ལགས་སྐད་ཆ་བཤད་འདོད་ཡོད་ན་བཤད་དང་། སྐར་མ་གཅིག་ཡང་སྤུ་གུ་ཁ་ཤས་སྐད་ཆ་བཤད་དོ། རྒན་ལགས་ང་གཅིག་བཤད་ཡོད་ཟེར། བཤད་ཡོད་ན་རྒན་ལགས།